ང་ཚོ་དེ་རིང་ལོ་གསར་ཚེས་པ་2་པ་ལ་རྟེན་འབྲེལ་ཞིག་རྩ་ལ་འགྲོ་དུས། ད་ད་ལྟ་ཆུ་ཚོད་2་པ་ཏག་ཏག་རེད་ཤག་ཧེ་ལོ་སེལ་ཏོན་ཟླ་བ། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཏེ། ལོ་གསར་ཚེས་པ་2་པ་འགྲོ། ལོ་གསར་པར་ཏུ། ལོ་གསར་ཚེས་པ་2་པ། ང་ཚོ་ག་པར་འགྲོ་རེད་དེ་རིང་། ད་ལྟ་ག་པར་འགྲོ་འདོད་རེད་ཟེར་དུས། ང་ཚོ་གི་རོགས་པ་གཅིག་ཡོད་རེད། འོ་ནི་མིང་ལ། ཨ་མ་དེ་མིང་ལ་བསྟན་བཀྲ་ཤིས་ལབ་རེད། ཨ་ནི་སྤུ་གུ་དེ་མིང་ལ་སྤུ་གུ་གཅིག་མ་ཞིག་ཡོད་མ་རེད། དོན་གསལ་ལབ་རེད། འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ། ད་ད་རིང་ལོ་གསར་ཚེས་པ་2་དེ་ལ་ཡང་ང་ཚོ་ད་ལྟ་ཆོས་སྐྱིད་ཀྱི་གྲོགས་མོ་བསྟན་བཀྲ་ཤིས་ཀྱིས་ད་ལྟ་དུས་སུ་ནང་ལ་ཡ་ད་རིང་ཕྱེ་མར་བཏང་ག་སྐད་བཏང་སོང་། སོང་ཙང་ང་ཚོ་ད་ལྟ་འགྲོ་བསྡད་ཡོད། སྤུ་གུ་ཁྲིད་ཆུ་ཚོད་2་པ་རེད་ཤག་རྣམ་པ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཡང་ད་རིང་གི་ང་ཚོ་བརྙན་ཐུང་ཆ་ཚང་འདྲ་བོ་ཞིག་ལེན་ཡ་ཡིན། མུ་མཐུད་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་ད་ལྟ་རང་དེ་བསྟན་བཀྲ་ཤིས་ནང་སླེབས་ཡིན། ད་ང་ཚོ་འདུག་སེ་ཡར་ཁ་ཐུག་འགྲོ་བཞག་ཡ་ཡིན། ཨ་ནི་གནམ་གཤིས་དེ་ད་རིང་ཁ་སང་འདྲ་བོ་འདྲ་བོ་རེད་ཤག་དེ། ཡ་གི་འདུག་ཡ་གི། ཆོས་སྐྱིད་གྲོགས་མོ་བསྟན་བཀྲ་ཤིས་ནང་ཡ་གི་དེ་རེད། འགྲོ་འགྲོ་འགྲོ་ཨ་ཕ་འགྲོ་ཤི། ཡ་ཡ་དེ་ལ་སྒྲོན་གསལ་ནང་ལ་ཤོག་ཡོ། ཨོ་ཧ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 ོ། Outfit of the day ཆོས་སྐྱིད། འོ་འདི་རེད་ཤག་སྐད་མ་རྒྱག་ད་ཝེ་བུ་མོ། ཨོ་ཁེ། ཨ་ཡོ་ཝེ་ཇོན། དེ་སི་ཁྲོན་སྙིང་རྗེ་ཞེ་དེ་ཞེ། ད་ང་ཚོ་དེ་ཏག་ཏག་སླེབས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲོན་གསལ་ཨ་ཁུ་ལག་པ་བཏང་དང་། ཝའོ། ཤ། ཨེ། ཐུབ་པའི་ཤ་ལུས་ག་མལ་བེ་རི་ཤ་ད། ཁོ་རང་དེ་ང་ཚོ་སྙིང་རྗེ་ཐུབ་བསྟན། མི་རྙིང་པ་རེད་ད། ཨ་ལེས་གོ་ཐུབ་བསྟན། Schon lange nicht mehr gesehen. Und plötzlich sehe jetzt heute. Freue mich. Hallo, Happy Losar, ha? Toppi. Happy Losar, Happy Losar. Alles gut? Ja. Schön, immer noch. Ah, jung, gell? Sieht aus. Ja, ja. Immer noch jung. Aber Haare, nur Haare waren. Schön. མ་རེད་དེ། ལུས་མང་དེ་བླུགས་ས་རྟ་མགྲིན་ལ་ད་དེ་གོ་ཁྱོད་རང་དང་པོ་ཁ་བཏགས་དེ། དེ་བཞག་ཝའིན་དེ་སྒང་ལ་བཞག་མཆོད་བཤམས་ཕ་གི་གཅིག་བཞག་དང་མོ་ཡོད་དེ་རྩ་དེ་བཞག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་རོལ་པོ་མོ་དང་གཏན་དུ་བདེ་བ་ཐོབ་པར་ཤོག་འོ་ཡ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཝེ་བཀྲ་ཤིས་བཀྲ་ཤིས་བདེ་ལེགས། བདེ་བོ། ཨོ་ཇོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད་སེ། ཕེ་ཤ་ཕེ་ཤ་ཕེ་ཤ། ཡ་ད་ང་ཚོ་དེ་ངོ་ཤེས་པ་ཚང་མ་སླེབས་སོང་ཨ། ང་ཚོ་ལྷོད་ལྷོད་ཕྱིན་ཏེ་ད་ལྟ་དེ། དེ་ག་རེ་ག་རེ་དགོས་སུ་ཤི། ཁྱོད་དེ་ཤོག་ཁྱོད་ག་རེ་དགོས་ཡིན། ཕི་ཤ་ཟ་གི་ཡོད། ཕི་ཤ་ཟ་གི་ཡོད། ཨ་ལས་ཚང་མ་ཟ་གི་ཡོད་ལ་སུ་ཡོད་རེད། དེ་ད་ཏཱས་སྤུངས་ཇ་ཏཱས་རྒྱབ། ད་ཨ་ན་གི་སྤུངས་ཡ་ད་ལ་སི་ད་ད་ཁ་ཁ། བདུན་བརྒྱད་འདུག་གཅིག་གི་ཟུར་ཡོད། གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་ང་ལས་བརྒྱད་འདུག་དེ་ད་སེ་ཡོད་རེད་དེ། ཚ་བོ་དཔེ་རྩེ་དེ་ཡོད་རེད། ཆོས་སྐྱིད་དེ་བསྟན་བཀྲ་ཤིས་ཤུགས་རྒྱག་བསྡད་ཤག་ཤུགས་རྒྱག་ང་ཚོ་བམ་པར་རྩི་གོ་རེད་ད་བམ་པར། དེ་ང་ཚོ་དེ་མོག་མོག་རེད་ད། ས་ལཌ་དང་མཉམ་དུ། མོག་མོག་ས་ལཌ་དང་མཉམ་དུ་ཡོད་རེད་ད་དེ། དཀོན་མཆོག་གསུམ་ད་ཡོད་རེད་ད། མི་མང་ཆེ་མོག་མོག་ཞིག་ཧོམ་མེཌ་ཅཊ་ནི། ད་ཡར་ད་སྤུ་གུ་ཚང་མ་ཟ་ཚར་བ་གི། ཟ་ཚར་བ་དེ། Next morning. ཁྱེད་ར་ག་ལེ་ག་ལེ་ཆེ་ཡ་སྐེད་པ་ནད་པ་ཆགས་ཀྱི་ད་མ་ལོ། ད་གོ་རེ། ད་གོ་རེ། ད་ཅི་པ་ལ་སི་རེད་ད་ར། ད་དེ། ཧའི་བ་བ་ཅ། ཅའོ་ཏང་ཨ་ཅང་བེ་ཏ་ཏང་། ཆ་གོ་ཆ། ཨ་མ་ཅིག་པ་ད་ངའི་བ་རིག་ད་ལོ། འདི་ལ་ངས་ནི་ད་ངེད་ཀྱི་སུ་པན་འདི་གི་རེད་འདི། ཨ་མ་སུ་པན་ལ་ཞིམ་པོ་འདུག་ཁ་སང་ཁ་སང་ང་ཚོ་ཉོས་ཡོད་པ་དེ། ཨའི་སི་ཧོ་ཁྱོ་ཨ་ཅེ། ལ་པི་མཉམ་དུ་ཅ་ན་རེད་ཅ་ན་རེད་ད། འོ་ནི་ཏན་ཏན་ཞིག་ཀྱང་ཡིན་ས་ག་རེད། ཨ་འདི་པ་ལ་པིན་ཀ་ཅ་སུ་སུ་ཉ་ར་ལེ་གོ་རེད། ང་ཚོ་ལ་པིན་ཀ་ཅ་ད་ལ་པིན་ཀ། A few moments later. བུ་ང་ཡི་སེམས་པའི་ནང་ལ་སྙིང་གཏམ་ཞིག་ཡོད། ངའི་སེམས་འདི་ཁྱེད་ལ་ཤོར་ཤག་ཐུ་བ་ནས་བཟུང་། བརྩེ་དུང་ལྡན་པའི་བུ་མོ་ཁྱེད་རང་ནམ་མཁའི་ལྷ་མོ་འདྲ། སེམས་པ་ཤོར་ས་ཁྱེད་རང་མ་ཤེས་མི་འདུག་མཚན་མོ་ཉལ་བའི་གཉིད་ལམ་ནང་ལ་ཁྱེད་རང་ཡང་ཡང་སླེབས། ས་ཆ་ག་པར་ཕྱིན་ན་ཁྱེད་ཀྱི་ཞལ་རས་ཡང་ཡང་མཐོང་། ཁྱེད་རང་ཡང་བསྐྱར་མཇལ་རྒྱུ་བྱུང་ན་འདི་འདྲའི་དགའ་བ་ལ། སེམས་པའི་ནང་གི་སྙིང་གཏམ་ཁྱེད་ལ་བཤད་ཆོག་ང་ཡི་སེམས་ཁྱེད་ལ་ཤོར། ཡིད་ཆེས་གཏིང་ནས་ཁྱེད་རང་མ་ཤེས་མེད། མི་ཚེ་འདི། Next morning. ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ནང་ང་དེ་ང་ཚོ་བཀྲ་ཤིས་དང་རྡ་སའི་གི་ནང་ལ་ད་ལྟ་ལོ་གསར་གྱི་ཕྱེ་མ་ཟ་སྐད་བཏང་སོང་། ང་ཚོ་ད་ལྟ་ར་སླེབས་ཚར་ཟིན། ནང་དེ་ཏག་ཏག་མོ་ཊ་པཱག་བྱས་ཡིན། ད་ད་ལྟ་ཕར་འགྲོ་གི་ཡོད། བཀྲ་ཤིས་དེ་ཏག་ཏག་སླེབས་སོང་ར། ང་ཚོ་ལ་པིག་ཨབ་བྱེད་ག་སྙིང་རྗེ། ད་ང་ཚོ་འགྲོ་ཡ་ཡིན། རྣམ་པ་གཟིགས་གཟིགས་གནང་རོགས་གནང་ནི། ང་ཚོ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། བཀྲ་ཤིས་ཏག་ཏག་སླེབས་སོང་། ཟླ་བ་གི་ཨའུཊ་ཕིཊ་དེ། གསལ་སྒྲོན་གྱི་ཨའུཊ་ཕིཊ་དེ། ཝ། བཀྲ་ཤིས་བ། ད་ང་ཚོ་དེ་བཀྲ་ཤིས་ནང་འགྲོ་ཡ་ད། བཀྲ་ཤིས་པ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ཨ་ཁུ་བཀྲ་ཤིས་ནང་ག་འདི་རེད་ཤག་ཟླ་བ་འགྲོ་མྱོང་ཡོད་པས། ཟླ་བ་ཧ་གོ་གི་འདུག་འགྲོ་སི་ཏན་འགྲོ་ཤག་པ། ཝ། དེ་དེ། ཨ་ཁུ་བཀྲ་ཤིས་ནང་དེར་ད་ཏིང་ཀི་ལིང་ཆི། དེ་ལ་ནི་གི། སྒོ་ཕྱེ། ཨོ་ཡ་ད་འགྲོ་ཤི། དེ་ད་ང་ཚོ་བཀྲ་ཤིས་ནང་ཏག་ཏག་སླེབས་སོང་། སུ་ཏྲ་ཧང་གོ་པིང་མེ། ཡ། སེལ་དེ། དེ། ཟླ་བ་རྫིག་པོ་སླེབས་ད་གེ། ང་ཚོའི་ནང་ཏག་ཏག་སླེབས་ཏེ་ས། ང་ཚོ་དེ་ས་ཧང་གོ་ཞིག་པིང་། བཀྲ་ཤིས་བདེ་ལེགས་ཡ་ད་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གང་ཡིན་པ་རེད། དེ་ཨ་ཁུ་པི་རོ་ཅིག་འདུག་ཨ་དེ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་འདི་རྟེན་འབྲེལ་མཚོན་བྱེད་ཀྱི་རྡ་སའི་ནང་ལ་ཕུལ་ཡས་འདུག་བཀྲ་ཤིས་དང་རྡ་སའི་ནང་ཕུལ་ཡས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་མ་ཐུབ་ཀུན་དགའ་སོགས། གཏན་དུ་བདེ་བ་ཐོབ་པར་ཤོག་ཨ་མ་སྐད་ཡོད་འགྲིག་ཤེས་ཏེ། ཟླ་བ་དང་ཁོ་ཚང་མ་རེད། Oh my god. བསྟན་འཛིན་ཟླ་བ་འགྲིག་ཡིན་པས་ཨ་ཕ། ཇོ་ཌན་བསྟན་འཛིན་ཟླ་བ་སྒྲོན་གསལ། Subscribe. Okay. Subscribe channel. Subscribe channel. མ་རིག་ཟ་བ། Subscribe to Good Family and like the video. Wow. Comment here. ཟླ་བ་ག་ལེ་ག་ལེ་བྱེད་ཡ་ལོ། ཇོ་ཌན་ག་ལེ་ག་ལེ་བྱེད་ཡ། Say good or not? Comment. ཤི་ལོ་ཡ་ཚེ་རིང་། ལགས་སོ། ད་ལོ་གསར་ཚེས་པ་ག་ཚོད་རེད་ད་རིང་ཧ་ཡེ་གོ་ར། དེ་དེ་དགོས་ཏེ་བ། དེ་དགོས་ཏེ། Aguenta. ཡ་ཇོ་ཌན་དགོས་ཏེ། འདི་པ་གར་དུ་འདི་པ་ཁ་ཅིག་མོ་ད། ཝུའུ་དེ་ཨམ་དོ་བ་ལེ། མ་མ་མི་ཡ། སོབ་སོབ། ད་དེ་མ་ད་སེ་ཁོང་ཚོ་ད་སེ་སི་པེ་ཤལ་རེད། Aguenta མེ་ཆ་ནང་ཞལ་ལག་མཉེས་པོ་གནང་ངོ་། དེ་འདྲ་ཞལ་ལག་མཉེས་པོ་གནང་ངོ་ཨ་ཕ། དེ་ཟླ་བ་ཡི་ས་གོ་ལ་ཉེ་བའི། ཇོ་ཌན། ཝེ་ཏེ། ཁ་ལག་ཡག་པོ་ཟ་ཨོ་ཁེ། ཅའོ་ཅའོ། ཅའོ། ཆུ་ཆུ། ཁ་ལག་ཟ་ཚར་ཡིན། ད་ང་ཚོ་ད་ཚེ་བཀྲ་ཤིས་དང་ད་ཚེ་ནང་ལ་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ཏེ་ཟ་ཁུ་འགྲོ་ཆ་ཞིག་ད་ང་ཚོ་ནང་ལོག་འགྲོ་གི་ཡོད། འགྲོ་མ་ཐེ་མ་ཐེ་ཐེ་མ་ཐེ། ཐེ་ཐེ་མ་ཐེ། ཨ་མ་ནང་ཡོད་ཆ་ད་དེ་ཡོད་མ་རེད། ཨོ་ཁེ།